ཁ་སང་གི་AGM དེ། Annual General Meeting དེ་མི་མང་གི་ཚོགས་འདུ་རེད་མི་འདུག་ང་འདི་གའི་ཤུགས་ལ་ག་འདྲས་ནག་པོ་བཟོ་དགོས་འདུག་འདི་རེད་ཤག་གཙོ་བོ། ང་འདི་གའི་ཤུགས་ལ་ཚོགས་གཙོ་འོས་མི་ལངས་ཡོད་རེད་བ། ཁ་སང་ངས་ཅག་ལབ་རེད། འདི་གའི་ཤུགས་ལ་disqualify བྱེད་དགོས་ཡོད། མོའི་ཚོགས་པའི་གི་འོས་གཞི་གི་འོས་མི་གི་ཁྲིམས་འགལ་སོང་ལབ། ཁྱེད་རང་ཚོ་ངས་དང་པོ་ཁོ་རང་བསྟན་སོང་བ། ངས་ཁྲིམས་ག་རེ་འགལ་ཡོད་པས། ངས་རྒྱུན་ལས་རྐུ་མ་བརྒྱབ་སོང་ཇག་པ་བརྒྱབ་སོང་ལབ་ཡོད་པས། འདི་གའི་ཤུགས་ལ་cancel བྱེད་དགོས་ཡོད། ང་རྒྱུན་ལས་སྲུང་སྐྱོབ་བྱེད་ཀྱི་ལབ། ངས་རྒྱུན་ལས་ཀྱི་སྡུག་ཅག་བྱེད་སོང་། ངས་ཉི་མ་གཅིག་ལབ་རྒྱུ་སྟོན་དང་བ། ངས་བསྔགས་བརྗོད་བྱེད་ཀྱི་ཡོད། ཚོགས་པ་ལ་ལས་ཀ་བྱེད་མཁན་ཚོ་ལ་བསྔགས་བརྗོད་བྱེད་ཀྱི་ཡོད། མ་གཞི་ངས་སུ་གཅིག་ལ་ནག་ཉེས་བཟོས་བཞག་མེད། གལ་སྲིད་བཟོས་འདུག་ལབ་ཀྱི་ཡོད་ན་ཁུངས་སྐྱེལ་ཞུ་རོགས། ཨ་ནི་ད་བ་ཐུག་གི་འདུག་ཚོགས་པའི་མིང་ཁྱེར་མ་ལྟ། སྒེར་གྱི་དོན་ཐུག་བྱས་ཙང་ཁ་སང་ད་ཁ་སང་200 སྐྱེ་དམན་འདི་ལས་ལྷ་མོ་བཟོས་སོ། ང་འདིའི་ཤུགས་ལ་ལ་སྙིང་རྗེ་མོ་དེ་ཀུ་ཅི་ཤེས་ཀྱི་ཡོད་མ་རེད་ལ། མཐོང་ཆུང་བཏང་སོ། དེ་ཡོད་མ་རེད། འགྲིག་འདུག་ང་ཁྱད་པར་ཅི་མི་འདུག་མི་ཡིས་ང་ལ་མི་གཞན་པ་ཅིག་ལ་ལྷ་མོ་བཟོས། ང་ལ་ལྐུགས་མ་བཟོས་ན་ང་ལྐུགས་མ་ཆགས་ཀྱི་ནི་མི་འདུག་ལ། བྱས་ཙང་། Emotional words were used to overshadow real questions. ཁ་སང་གི་AGM དེ་རྟ་མགྲིན་ཕུན་ཚོགས་ལ་welcome, I was gonna take your name. ཁ་སང་གི་AGM དེ་མི་མང་གི་ཚོགས་འདུ་རེད་མི་འདུག་དྲང་པོ་བཤད་ན། འདི་གའི་ཤུགས་ལ་འདི་ཚོགས་གཙོའི་འོས་མི་ནི་cancel ག་འདྲས་བྱེད་དགོས་འདུག་མོ་ལ་ནག་ཉེས་ག་འདྲས་བཟོ་དགོས་འདུག་རེད་པ། ངས་ཞུ་དགོས། ཁྱེད་རང་ཚོ་ཚང་མ་མཐོང་ཡོད་ཀྱི་རེད། རེད་པ། ངའི་ཨ་མ་ལགས་ལ་ལབ་ཡིན། ཁ་སང་ཚོགས་འདུ་ཚོགས་ནས་ང་དང་པོ་ཁོ་རང་དཔེར་ན་ཆ་བཞག་ན་རྩིས་ཁྲ་ཀློག་སོང་བ། རྩིས་ཁྲ་དེ་མ་financial record དེ་ཀློག་རེད་པ། བང་རིམ་བཞིན་ཀློག་རེད། Professional fees གང་སླེབས་པ་དེ་མཇུག་ལ་འགྲེལ་བཤད་རྒྱག་པ་ལབ་སོང་། ངས་བསམ་བློ་ཡ་ད་ལྟ་བང་བྲིས་ནས་འགྲོ་དེ་ཞིག་ད་འདས་སླེབས་པ་མཇུག་ལ་ལབ་ན་ག་ཡིན་ན་བསམ་སོང་། ངས་འདི་བསམ་བློ་འཁོར་སོང་། དེ་ནས་ཁྱད་པར་མི་འདུག་ངས་ཡིན་པས། དེ་ནས་ཨ་ནི་ཚང་མ་ཚར་བ་professional fee ག་སླེབས་སོང་བ། BIG Charity Group ལ་2700 སྤྲད་རེད་ཟེར། སྤྲད། ཚོགས་པས་སྤྲད་རེད། Very good. སོ་སོའི་སྦ་ཁུག་སྤྲོད་སྤྲད་ཡོད་མ་རེད། ཚོགས་པས་སྤྲད་རེད། སྤྲད་རེད། བརྒྱ་ཆ་100་ཐམ་པ་ངོས་འཛིན་བྱེད་ཀྱི་ཡོད་རེད་བ། དེ་ནས་ད་འདིའི་སྐོར་ལ་འགྲེལ་བཤད་ཅིག་རྒྱག་ད་ཟེར་ན་ལྷ་མོ་ཡར་ལངས་སོང་ར། གངས་ལྗོངས་ཆོས་ལྡན་གླིང་གི་སྲུང་མ་དང་ལྷ་མོ་ཡར་ལངས་སོང་ར། ཨ་ནི་འདིའི་སྐོར་ལ་ཡར་ཅིག་དྲི་བ་བཏང་སོང་ར། འདི་BIG Charity Group ལ་སྒོར་མོ་2700 སྤྲད་འདུག་ལབ་འདུག་ག་ཅི་ནས་སྤྲད་རེད་ལབ་སོང་ར། ཨོ་ཡ། ཅར་ཁོ་རང་ཁོ་རང་མ་བཏོན་ནས་སླེབས་སོང་ར། ཡི་གེ་ཚང་མ་ཆུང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 ་བྲིས་ཤག་དེའི་ཤུགས་ལ་ཕུ་ལ་ཙམ་ཞིག་བྲིས་ཤག་དེ་ནས་ང་གིས་ང་ལ་དེ་འདྲའི་གི་ནག་ཉེས་བཟོ་དགོས་ཡ་དང་ག་རེ་ཟེར་སྐད་ཆ་དེ་དྲན་དྲན་པ་བརྗེད་སོང་། ལྷ་མོ་ཚོགས་པ་རེད། དེའི་ཤུགས་ལ་ང་ཚོ་ལ་སྐད་ཆ་བཤད་སོང་། Spokesperson ནི་དེའི་ཤུགས་ལ་རེད་ལབ་ཀྱི་འདུག་ཐུགས་རྗེ་གང་ལྟར་ཅུང་ལྕགས་ལོག་བྱེད་ཀྱི་འདུག་ཟེར་རོ། ཚོགས་པ་འགྲོ་འདུག་འགྲོ་འདུག་ཤེས་ཀྱི་ཡོད་མ་རེད། ཚོགས་པ་ག་འདྲས་ཅིག་ཚོགས་ཡིན་ནའི་spokesperson ཡོད་རེད། Decision maker ཡོད་རེད། ར། ང་ཚོ་གི་ལྷ་མོ་ཚོགས་པ་གི་decision ཁོ་ར་བུ་ཆུང་ལྕགས་ལོག་བྱེད་ཀྱི་ཡོད་རེད་མ་རེད་པ། ད་འདིའི་ཤུགས་ལ་ཚོགས་གཙོ་ལངས་པ་ཡིན་ན་རྒྱབ་ལོགས་ལ་ལངས་མཁན་གྱི་brain འདི་བུ་ཆུང་གི་རེད་ལབ་དེ་སྐད་ཆ་འདི་བཟོས་པ་ཡིན་རྒྱུ། དངོས་གནས་ཁོ་རང་ཐབས་སྡུག་པོ་ལས་ཀ་རེད། ཐབས་སྡུག་པོ་ལས་ཀ་རེད། ངའི་ཨ་མ་ལགས་ལ་པར་ཅིག་ལ་ངས་ཁྱུག་ཙམ་ཅིག་message བཏང་ཡིན། ད་རིང་གི་ཚོགས་འདུ་འདི་མི་མང་གི་ཚོགས་འདུ་རེད་མི་འདུག་ད་རིང་ཨ་མ་རང་གི་བུ་མོ་བའི་པགས་པ་བཤུ་ཡ་གི་ཚོགས་འདུ་རེད་ཤག་ཚང་མ་གཡུག་ནས་ལོག་ཤིག་ལབ། བྱས་པ་མ་རེད་ལབ། ཡིན་པ་ཡིན་ན་ཡང་སྐར་མ་གཅིག་བྱུང་ན་ཨ་ཙི་ད་ག་ད་ག་ཤེས་ལྷོད་ལྷོད་བསྡད་ཡ་ལྷོད་ལྷོད་ད་བསྡད་ཡ་རང་རེད། ཁྱེད་རང་ཚོ་གཟིགས་ཡོད་ཀྱི་འདུག་ང་མགོ་ནས་ཞུ་དགོས་ན་ངས་ཚིག་སྡུག་པ་གཅིག་ཞུ་བཏང་མེད། ཡིན་པ་ཡིན་ནའི་ཁོ་ཚོའི་གི་འཆར་གཞི་ཁོ་རང་ལ་ང་ནག་ཉེས་བཟོས་བརྒྱ་ཆ་100་ཐམ་པ་གྲ་སྒྲིག་བྱས་ཤག་ད་ཨེབ་ཀོ་ལ་ད་ལྟ་འོས་བསྡུ་ཚོགས་ཆུང་ལ་ཡི་གེ་བཏང་ནས་འདི་གའི་ཤུགས་ལ་disqualify བྱེད་དགོས་ཡོད་ལབ་ར། བྱས་ཡོད་མ་རེད་བ། ཨེབ་ཀོ་གི་ག་རེ་ལབ་རེད། འདི་གའི་ཤུགས་ལ་གི་རྒྱུན་ལས་ལ་ནག་ཉེས་བཟོས་མི་འདུག་མོས་ཀྱི་ཁྲིམས་དང་སྒྲིག་གཞི་གཞིར་བཟུང་འགྲོ་ཤག་ལབ་ར། ད་ཆགས་ཡོད་མ་རེད། ད་next battleground དེ་AGM དེ་རེད་བ། དེ་ལ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་སོང་། དངོས་གནས་བློ་ཕམ་པའི་སྐད་ཆ་ ཆ་རེད་ད། དེ་འདྲ་བྱས་ནས་ཚོགས་པ་དེ་ལ་ད་ལྟ་ལས་ཐོག་གི་ཚོགས་གཙོ་གི་ཊརམ་གསུམ་ཞབས་ཕྱི་ཞུས་ཡོད་པ་དཔེ་ཡག་པོ་རེད། ད་དེ་འདྲའི་གཅིག་གི་བེད་ཁོ་རང་ག་རེ་ཤོར་གྱི་ཡོད་རེད། འདི་གའི་ཤུགས་ལ་ད་རེས་ཚོགས་གཙོ་ཆགས་ཡོད་ན་ག་རེ་རག་གི་ཡོད་རེད། ག་རེ་ཤོར་གྱི་ཡོད་རེད། དེ་འདྲའི་བྱེད་དགོས་ཡ་གི་ང་སྒེར་ལ་ནག་ཉེས་བཟོ་ཡ་གི་ག་རེ་འབད་ཡ་ཐབས་ཤེས་བྱེད་ཀྱི་ཡོད་རེད། ང་ཡོང་ན་ག་རེ་ངོ་ལོག་ཆགས་ཡ་ཡོད་རེད། བསམ་བློ་འདི་བཏང་དགོས་པ། ཁྱོད་བཤད་ས་ལ་བཤད་ནས་བེད་ཁོ་རང་དྲང་པོ་དྲང་བཤད་ཁྱོད་རང་གིས་ཤེས་ཀྱི་ཡོད་ར། མི་མང་ཤེས་ཀྱི་ཡོད་ཟེར། དེ་ལ་སླེབས་རྒྱུ་ནི་ཞེ་དོགས་པོ་ཅི་མི་འདུག་ངས་ཞེད་སྣང་ནི་མང་མེད། དྲང་པོ་དྲང་བཤད་ལ་ཞེད་ཀྱི་ཡོད་ཡིན་ན་ཨ་ནི་རྐུ་མ་ག་རེ་བརྒྱབ་པས་ག་རེ་སྦས་པས་ལབ་ཡ་སྐད་ཆ་དེ་སླེབས་ཀྱི་རེད་མ་རེད། སུ་ཡིན་ནའི་བསམ་བློ་འཁོར་གྱི་རེད་པ། བསམ་བློ་འཁོར་མ་སྲིད་ཡ་མ་རེད། ང་འདིའི་ཤུགས་ལ་སླེབས་ནས་ག་རེ་ཨོ་པན་བྱེད་ཀྱི་རེད། པེན་ཌོ་ར་བོག་སི་ག་རེ་ཡོད་རེད་ལ། ང་འདིའི་ཤུགས་ལ་གི་ཤུགས་ལ་མིང་འདི་ལ་ཞེད་ཀྱི་ཡོད་རེད། ང་འདི་གི་ལ་ཞེད་ཀྱི་ཡོད་རེད། ང་ཉི་མའི་རྒྱག་པ་འདི་ལ་ཞེད་ཀྱི་ཡོད་རེད། ག་རེ་ལ་ཞེད་ཀྱི་ཡོད་རེད། མི་མང་ཚང་མ་ལ་ཐོབ་ཐང་རག་ནང་བཞིན་ང་ལ་ཐོབ་ཐང་ཡོད་རེད། ཚོགས་པ་ཞབས་ཕྱི་ཞུ་གི་ཡོད་རེད། ང་འདི་ལ་བསམ་ལས་ཀ་བྱེད་ཀྱི་ལབ་ཀྱི་ཡོད་མ་རེད། སོ་སོའི་སྒེར་ཁ་ལ་ཐག་བཞག་ནས་སྤྱི་པའི་ཞབས་ཕྱི་ཞུ་གི་ལབ་ཡོད་ན། ད་ང་ལ་ཞེད་བྱས་བསྡད་ཡ་དེ་ནག་ཉེས་བཟོ་དགོས་ཡ་རྒྱུ་མཚན་ཁོ་ག་རེ་ཡོད་ད། So I don't do stage shows. I raise hard truth. ང་ག་དུས་ཡིན་པ་ཡིན་ནའི་དཀར་པོ་ལ་དཀར་པོ་ལབ་ཡོད། ནག་པོ་ལ་ནག་པོ་ལབ་ཡོད། ར། དེའི་བར་དུ་དེ་ལ་གྷི་རེ་ཤེཌ་ནི་ང་ལབ་ཀྱི་མེད། དེ་ཁྱེད་རང་ཚོ་གི་ཚོགས་གཙོ་རྒྱུན་ལས་སུ་ཡིན་པ་ཡིན་ནའི་བླ་མ་ཁ་ན་བྱེད་ཡ་ཡོད་མ་རེད། ངས་ཀྱི་དྲི་བ་བཏང་གི་རེད། དོགས་པ་ཡོད་ན་གསལ་བཤད་བྱེད་ཡ་ཁོ་ཚོའི་ལས་འགན་རེད། དྲི་བ་བཏང་ཡ་ངའི་ལས་འགན། ད་དེ་ང་ཁ་བཀག་ན་ནི་མ་འགྲིག་ག་རེ་བྱེད་ཁ་བཀག་ག་རེ་ཞེད་ཀྱི་ཡོད་རེད། ང་དེ་འདྲའི་ཤུགས་ཆེན་པོ་དང་མཚན་སྙན་གྲགས་ཆེན་པོ་ཡིན་གྱི་མེད། I believe in lawful, accountable, and inclusive leadership, not fear, not ego, not theatrics. ཇི་བཞིན། Together for a stronger TCC, preserving our heritage, empowering our future, it's our time to lead with respect, integrity, and loyalty.